ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་རག་གི་ངོས་ནས། སྤྱི་ལོ་གསར་ཚེས་ཀྱི་དགའ་སྟོན་ལ་འཚམས་འདྲི་དང་། ཨ་ནི་རྣམ་པ་ཚོ་ལ་དེ་འཛམ་གླིང་རྒྱལ་སྤྱིའི་འཕྲོད་བསྟེན་དང་འབྲེལ་བའི་ཨ་ནི་གཏམ་བཟང་ཞིག་དེ་ཨ་ནི་སྙན་སེང་ཞུ་གར་དང་ཨ་ནི་དོགས་འཆར་ཁ་ཤས་ཞུ་གར་བཅར་བ་ཡིན། འདི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་དོ་སྣང་བྱེད་མཁན་དཔེ་ཉུང་ཉུང་རེད། དེ་འདྲ་སོང་ཙང་གུས་པས་རྣམ་པ་ཚོའི་སྐུ་མདུན་དུ་ཁྱེར་ནས་སླེབས་ཡོད་ཞུ་ཡ་ཡིན། ད་གཏམ་བཟང་དེ་ག་རེ་ཡོད་ཞུས་པ་ཡིན་ན། ད་ལྟ་ར་ཤི་ཡ་གི་ཨུ་རུ་སུ་གི་ད་ཅིག་འབྲས་ནད་ཉམས་ཞིབ་སྡེ་ཚན་གྱི་ཚན་རིག་གམ་ཨ་ནི་འཕྲོད་བསྟེན་ལྟ་སྐྱོང་ཚོགས་པའི་ངོས་ནས་ད་རེས་ཉེ་ཆར་ཨུ་རུ་སུ་ར་ཤི་ཡ་གི་སྲིད་འཛིན་པུ་ཏིན་གྱིས་གསལ་བསྒྲགས་ཅིག་བྱས་ནས་ཨ་ནི་ཁོང་ཚོས་ཀེན་སར་གྱི་ཝེག་སིན་བཟོས་ཚར་ཡིན། འདི་གསལ་བསྒྲགས་བྱས་ཡོད་རེད། ཨ་ནི་ཅིག་འབྲས་ནད་ལ་ཨ་ནི་ད་ཅིག་དམ་འཛིན་བྱེད་ཡག་ཟེར་ནས་རེད། འབྲས་ནད་ཕར་གཙང་སེལ་ཟེར་ཡག་གི་ཆེད་དུ་ཁབ་བཟོས་ཚར་ཡིན། འདི་ཡོངས་གྲགས་གསལ་བསྒྲགས་བྱས་ཡོད་རེད། འོ་འདི་ངས་རྣམ་པ་ཚོའི་སྐུ་མདུན་ལ་གཏམ་བཟང་ཞུ་གར་བཅར་བ་ཡིན། འདི་དང་འབྲེལ་བའི་ཐོག་ནས་འདིའི་སྒང་ལ་གནད་དོན་ལྔ་གི་སྒང་ལ་མར་ངས་གནས་ཚུལ་ཁ་ཤས་ཁ་ཤས་ཁ་ཤས་ཞུ་འདོད་བྱུང་སོང་། གནས་ཚུལ་དང་པོ་འདི། གལ་སྲིད་ཨུ་རུ་སུ་གི་ཡོངས་གྲགས་ཨ་ནི་ཀེན་སར་གྱི་ཝེག་སིན་འདི་ལེགས་གྲུབ་བྱུང་སོང་གསལ་བསྒྲགས་བྱས་ཡོད་རེད། འོ་འདི་ཨ་ནི་དངོས་བྱུང་དུ་གྱུར་བའི་རེ་བ་ཟེར་ཡ་གཅིག་དང་པོ་དེ་རེད། གཉིས་པ་དེ་ཡོངས་གྲགས་གསལ་བསྒྲགས་ཇི་འདྲ་བྱས་ཡོད་མེད་ཁོང་ཚོ་གི་འདི་རེད། གསུམ་པ་དེ་འཛམ་གླིང་མཁས་པའི་གཟིགས་ཚུལ། འཛམ་གླིང་གི་ནང་ལོགས་ལ་ཡོད་པའི་སྨན་པ་མཁས་ཅན་དང་ཨ་ནི་དེ་ཚོ་ལ་དོ་སྣང་འཕྲོད་བསྟེན་ལ་དོ་སྣང་བྱེད་མཁན་གྱི་མཁས་པ་ཚོ་གི་གཟིགས་ཚུལ་ག་རེ་ཡོད་མེད། ཁོང་ཚོས་བཟོས་བཞག་པའི་ཨ་ནི་ཀེན་སར་གྱི་ཝེག་སིན་འདི་དངོས་གནས་ཡིན་པ་ཡིན་ན། ཁོང་ཚོས་བཤད་པ་ནང་བཞིན་དངོས་བྱུང་དུ་གྱུར་ཚེ་འདི་གི་གོང་ཚད་ག་ཚོད་ཙམ་བྱེད་ཀྱི་རེད་པས། ཨ་ནི་འདི་ང་ཚོ་བོད་པ་ལྟ་བུ་དང་རྒྱ་གར་ལྟ་བུ་ཨེ་ཤི་ཡ་གི་ནང་ལོགས་ལ་བེད་སྤྱོད་བཏང་ཐུབ་ཀྱི་རེད་པས་མ་རེད་པས། ག་དུས་རག་གི་རེད་པས། འདི་གཅིག་ལྔ་པ་འདི་ཨ་ནི་ང་རང་བོད་པའི་སྨན་པ་ཅིག་དང་འཛམ་གླིང་གི་འཕྲོད་བསྟེན་དང་འཛམ་གླིང་གི་གནས་སྟངས་སྒང་ལ་དོ་སྣང་ཡོད་མཁན་བྱེད་དུས་ཨ་ནི་འདིའི་སྒང་ལ་ང་རང་གི་བསམ་ཚུལ་ཕྲན་ཙམ་ཅིག་ཞུ་ཡ་འདི་འདྲས་ཡིན། དེ་སོང་ཙང་ད་དང་པོ། དོན་ཚན་ལྔ་འདི་ནང་ལོགས་ནས་དང་པོ། ད་འོ་ན་ཁོང་ཚོས་ཨ་ནི་གཏམ་བཟང་སྤེལ་བ་འདི་དངོས་བྱུང་དུ་གྱུར་བ་ཡིན་ན། ཨ་ནི་འཛམ་བུ་གླིང་འདིའི་སྒང་ལ། དངོས་གནས་ཁོ་རང་ཨུ་རུ་སུ་འདི་དཔེ་མི་སྲིད་པའི་སྟོབས་ཆེན་པོ་ཆགས་ཀྱི་རེད། ད་ལྟ་སྟོབས་ཆེན་པོ་ཡོད་རེད། ད་ག་ནང་བཞིན་དཔལ་འབྱོར་དེ་བས་ཀྱང་སྔར་ལས་ལྷག་ག་ཡོང་གི་རེད། དེའི་ནང་ནས་ཨ་ནི་ར་ཤི་ཡ་གི་དངོས་གནས་ཀྱི་ད་སྨན་པ་ཉམས་ཞིབ་བྱེད་མཁན་ཚན་རིག་པ་དེ་ཚོས་འཛམ་བུ་གླིང་ནང་ལ་སྐད་གྲགས་ཅིག་བཞག་ཐུབ་པ་བྱུང་རེད། འདི་ང་ཚོས་ད་མངོན་འགྱུར་དུ་ཡོང་བའི་རེ་བ་དང་སྨོན་ལམ་བྱས་ནས་བསྡད་རྒྱུ་ཙམ་མ་གཏོགས་ལྷག་ཡོད་མ་རེད། གཉིས་པ་དེ། ཡོངས་གྲགས་ཨ་ནི་ཨུ་རུ་སུ་གི་གསལ་བསྒྲགས་ག་འདྲས་ཅིག་བྱས་ཡོད་རེད་པས་ཟེར་ན། ད་ཁོ་ཚོས་ཡོངས་གྲགས་ཀྱི་གསལ་བསྒྲགས་དེ་ག་རེ་བྱས་ཡོད་རེད་པས་ལབ་ཡིན་ན། ཨ་ནི་ང་ཚོས་ཀེན་སར་གྱི་ཝེག་སིན་བཟོས་ཚར་བ་ཡིན། ཨ་ནི་འདི་ར་ཤི་ཡ་གི་ནང་ལོགས་ལ་ཀེན་སར་གྱི་ནད་པ་སུ་འདྲ་ཅིག་ཡིན་པ་ཡིན་ནའི་འདི་རིན་མེད་དུ་བེད་སྤྱོད་བཏང་ཆོག་གི་རེད། གསལ་བསྒྲགས་འདི་ཙམ་ཅིག་མ་གཏོགས། གསལ་བསྒྲགས་མཚན་ཉིད་ཚང་བ་ཅིག་གསལ་བསྒྲགས་འཛམ་བུ་གླིང་གི་འཕྲོད་བསྟེན་གྱི་འགྲོ་ལུགས་ཀྱི་མཐུན་པའི་གསལ་བསྒྲགས་ཅིག་བཏང་ཡོད་རེད་ཟེར་ན་བཏང་ཡོད་མ་རེད། གལ་སྲིད་ཁོ་ཚོས་དངོས་གནས་ཀྱི་དེ་འདྲས་ཅིག་བཟོས་ཡོད་པ་ཡིན་ན། ཨ་ནི་གསལ་བསྒྲགས་ག་རེ་བཏང་དགོས་ལབ་ཡིན་ན་ང་ཚོས་ཨ་ནི་འདི་ཨ་ནི་ཅིག་ཨེ་ནི་མལ་ལབ་རེད་པ། དུད་འགྲོ་ཙམ་མ་ཡིན་པ་མི་ལ་ཡིན་ནའི་བརྟག་དཔྱད་བྱས་ནས་ཨ་ནི་དེ་གི་ཨ་ནི་གྲུབ་འབྲས་དེ་འདྲས་དེ་འདྲས་དེ་འདྲས་ཕའིལ་ལབ་རེད་པ། ཉམས་ཞིབ་ཀྱི་སྡེ་ཚན་གྱི་ད་ཅིག་མཇུག་འབྲས་དེ་དེ་འདྲས་དེ་འདྲས་ཡིན་ཟེར་ད་གསལ་བསྒྲགས་བྱེད་དགོས་ཡོད་རེད་དེ་འདི་བྱས་ཡོད་མ་རེད། དེ་འདྲ་སོང་ཙང་འདི་ལ་དོགས་པ་ཅིག་སླེབས་ཀྱི་ཡོད་རེད། ཨ་ནི་ཁོང་ཚོ་གིས་འདི་དུད་འགྲོ་ལ་མ་གཏོགས་མི་ལ་བརྟག་དཔྱད་བྱས་ཡོད་རེད་པས་ཡོད་མ་རེད་པས་གཅིག་འདི་རེད། གཉིས་པ། འོ་ན་ཁོང་ཚོས་བཤད་བཞག་པའི་ཀེན་སར་གྱི་ཝེག་སིན་འདི་ཀེན་སར་མི་འདྲ་200 300ཡོང་གི་ཡོད་རེད། དེའི་ནང་ནས་ཀེན་སར་གྱི་ན་ཚ་གང་དང་གང་ལ་རེད། འབྲས་ནད་ཀྱི་ན་ཚ་གང་དང་གང་ལ་རེད། འདི་ཁོ་ཚོས་ཡོངས་གྲགས་གསལ་ཁ་བཏོན་ཡོད་མ་རེད། དེ་ཚོ་ཚང་མ་དོགས་པ་གི་གནས་རེད། སྤྱི་ཡོངས་ཀྱི་འཛམ་བུ་གླིང་གི་འགྲོ་སྟངས་ཀྱི་སྒང་ལ་སྨན་གྱི་བརྟག་དཔྱད་བྱས་ནས་ཡང་ཚད་དང་ལྡན་པ་བྱུང་བ་ཡིན་ན། འདི་གི་བརྟག་དཔྱད་བྱེད་སྟངས་དང་པོ་དང་རྐྱང་དེ་དུད་འགྲོ་ལ་བྱེད་ཀྱི་རེད། ཙི་ཙི། ཞི་མི། རི་བོང་། ཁྱི། སྤྲེའུ་ལ་སོགས་པ་དེ་འདྲས་ལ་བྱས་ཡོང་གི་ཡོད་རེད། འདི་ཡག་པོ་བྱུང་བ་ཡིན་ན་ཨེ་ནི་གཞི་ནས་མི་ལ་བྱེད་ཀྱི་ཡོད་རེད། མི་ལ་བྱེད་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཨེ་ནི་མི་ཨེ་ནི་སྨན་ཁང་གི་ནང་ལོགས་ལ་ནམ་རྒྱུན་དུ་སྨན་སྤྲད་ནས། ཀི་ལི་ནི་ཀལ་ཨེ་ནི་ཅིག་རི་སར་ཆི་ལབ་ནས་རེད། ཀི་ལི་ནི་ཀལ་ཊེ་སི་ཊི་ལབ་ནས་དེ་འདྲས་བྱེད་པ། མི་500 600་དེ་འདྲས་ཀྱི་ནང་ལོགས་ནས་ཨེ་ནི་བརྟག་དཔྱད་བྱས་ནས་ཨེ་ནི་དེ་འདྲའི་གྲུབ་འབྲས་དེ་འདྲས་ཐོན་སོང་ཟེར་དགོས་ཀྱི་ཡོད་རེད། དེ་ཁོ་ཚོས་བྱས་ཡོད་མ་རེད། དེ་འདྲ་སོང་ཙང་འདི་ལ་དྲི་བ་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག་འོ་དེ་གཅིག་ཞུ་ཡ་ཡིན། ད་འོ་ན་འཛམ་གླིང་གི་མཁས་པ་ཚོས་འདི་ལ་ག་འདྲས་ཅིག་ཟེར་གྱི་ཡོད་རེད། དོན་ཚན་གསུམ་པ་དེ། ད་འཛམ་གླིང་གི་མཁས་པ་ངས་ཀྱི་གནས་ཚུལ་མང་པོ་ཅིག་ཕར་ཉན་པ་ཡིན། ཉན་ཡོང་དུས་ད་ནས་འཛམ་གླིང་གི་མཁས་པ་ཚོ་གིས་ག་རེ་གསུངས་བསྡད་ཀྱི་འདུག་ལབ་ན། སྤྱིར་བཏང་གི་ཨ་ནི་ཨུ་རུ་སུ་གི་ཅིག་དེ་འདྲའི་གི་ད་ཅིག་སྨན་དང་ཝེག་སིན་གྱི་སྒང་ལ་གསལ་བསྒྲགས་བྱས་པ་དེ་ཚོ་ད་ལྟ་བར་དུ་ཚད་ལྡན་ཡག་པོ་ཞེ་དྲག་བྱུང་ཡོད་རེད། སྔས་མ་ཨ་ནི་ཅིག་ད་ཅིག་མ་ལེ་རི་ཡ་ཟེར་ཡ་དང་ལ་སོགས་པ་དེ་འདྲའི་གི་ན་ཚ་ཁག་ཅིག་ལ་འཛམ་བུ་གླིང་ནང་ཐོན་མ་ཐུབ་པ་དེ་དང་པོ་དང་རྐྱང་ཨུ་རུ་སུ་གིས་བཟོས་ནས་ཨ་ནི་དེ་ཚོ་ལམ་ལྷོང་བྱུང་ནས་འཛམ་བུ་གླིང་སྤྱི་ལ་རླབས་ཆེན་གྱི་ཞབས་འདེགས་ཞུ་ཐུབ་ཡོད་རེད། ཡིན་ནའི་ད་རེས་ཀྱི་ད་ལྟ་པུ་ཏིན་གྱི་ཁྱབ་བསྒྲགས་བྱེད་སྟངས་འདི་ལ་བལྟས་པ་ཡིན་ན། འདི་ཁོ་རང་ཚོ་གིས་ཨ་ནི་ད་ལྟ་ཡུཀ་རེན་དང་ཨུ་རུ་སུ་གཉིས་ཀྱིས་ལོ་གསུམ་དམག་འཁོར་ལ་ཉེ་བའི་སྐབས་འདི་ལ་ཨ་ནི་ཨུ་རུ་སུ་གི་མི་མང་མང་པོ་ཞིག་མི་མང་ཟེར་ད་མི་མང་ཚང་མ་ལ་སེམས་ཁམས་ལ་རྨ་ཁ་ཆེན་པོ་བཟོས་ཡོད་རེད། ད་འདི་རྨ་ཁ་གསོ་ཡག་གི་ཐབས་ཤེས་ཙམ་ཅིག་རེད་བཤད་ཀྱི་ཡོད་རེད། གང་ལྟར་ཡང་ཁོང་ཚོ་གི་བསམ་བློ་ག་འདྲས་ཅིག་བཏང་ཡིན་ནའི་འདི་གི་ཁོང་ཚོ་གི་གསལ་བསྒྲགས་ཀྱི་སྒང་ནས་བལྟས་པ་ཡིན་ན་ད་ལྟ་དེ་ཙམ་ཅིག་ཁོང་ཚོས་ཨ་ནི་ཅིག་ཨིན་ཇིའི་སྐད་དུ་མ་སོང་ནས་སག་སེ་སི་ཡིན་ན་བསམ་དོགས་པ་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་མང་ཆེ་ཅིག་ད་ལྟ་འདི་ལ་དོགས་པ་བྱེད་བསྡད་ཀྱི་འདུག་ཐག་ཆོད་ནས་གསུང་ཐུབ་མཁན་དཀོན་པོ་རེད་ཤག་འདི་གཅིག་ཐུགས་ལ་བཞག་དགོས། ད་འོ་ན་ཁོང་ཚོ་གིས་ཨུ་རུ་སུ་གིས་བཟོས་བཞག་པའི་ཁེན་སར་གྱི་ཝེག་སིན་འདི་གལ་སྲིད་བདེན་པ་ཡིན་པ་ཡིན་ན། འདི་གིས་ཁེན་སར་ཚང་མ་ན་ཚ་ཡོད་མཁན་ཁེན་སར་ན་ཚ་ཡོད་མཁན་ཚང་མ་ལ་ཕན་གྱི་ཡོད་པ་ཡིན་ན། ག་དུས་ཐོན་གྱི་རེད་པས། ཨ་ནི་འདི་ང་ཚོ་བོད་པ་དང་རྒྱ་གར་ལྟ་བུ་ལ་རག་གི་རེད་པས་མ་རེད་པས་དྲི་བ་འདི་རེད། ཐོན་པ་ཡིན་ན་2025་གི་ཨ་ནི་ལོ་དཀྱིལ་ལ་ཐོན་ཡག་གི་རེ་བ་ཡོད་རེད། ད་གལ་སྲིད་འདི་ད་དུང་གི་བདེན་པ་ཡིན་པ་ཡིན་ན་ཨ་ནི་འདི་འོ་ན་ང་ཚོ་ལ་རག་གི་རེད་པས་མ་རེད་པས། ང་ཚོ་གི་ཁེན་སར་ནད་པ་ཚོ་ལ་ཨེ་ཤེ་ཡ་རྒྱ་གར་དང་བོད་པ་རྒྱ་མི་ལ་སོགས་པ་གི་ཁེན་སར་ནད་པ་ཚོ་ལ་རག་གི་རེད་པས་མ་རེད་པས། རེད་པ། ལབ་ཡིན་ན་ད་འདི་ཧ་ཅང་གི་དཀའ་ལས་ཁག་པོ་རེད་ཟེར་བ་རེད། ཁེན་སར་གྱི་ཝེག་སིན་འདི་ཨ་ནི་འབྲས་ནད་ཀྱི་ཁབ་འདི་གལ་སྲིད་དངོས་གནས་ཀྱི་ཁོང་ཚོས་བཤད་པ་ནང་བཞིན་ཅིག་བྱུང་བའི་དབང་དུ་བཏང་ཡིན་ནའི་ཨ་ནི་ཐོག་མ་རང་ནས་ཁོང་ཚོས་འདི་ལ་གོང་ཕལ་ཆེར་རྒྱབ་ཐེངས་གཅིག་ལ་100000་ནས་200000་བར་དུ་རྒྱབ་ཡོང་བ་རེད། རྒྱ་གར་གྱི་སྒོར་མོ། དང་པོའི་མ་རྩ་ལ། ད་འདི་ཁྲོམ་ར་ནང་ལ་མར་སླེབས་སོང་ན་ཁབ་འདི་འདྲའི་རྒྱབ་ཐེངས་གཅིག་ལ་འབུམ་ཉུང་མཐའ་ལ་དྲུག་བདུན་སླེབས་འགྲོ་གི་རེད། ཨ་ནི་འདི་འདྲའི་ཁབ་གཅིག་གིས་ཨ་ནི་ཁེན་སར་གྱི་ན་ཚ་ཚར་གཅིག་ལ་མེད་པ་བཟོ་ཐུབ་ཀྱི་རེད་པས་ལབ་ན་ཁག་པོ་ཞེ་པོ་རེད། ཉུང་མཐའ་ལ་ཁབ་ལྔ་དྲུག་རྒྱག་དགོས་བྱེད་ཀྱི་རེད། དེ་འདྲ་སོང་ཙང་འབུམ་20 30་ཚད་ཀྱི་མ་རེད། འོ་འདི་འདྲ་སོང་ཙང་འདི་ང་ཚོ་གང་ལྟར་དཔལ་འབྱོར་གྱི་ཅིག་རིམ་པ་འབྲིང་ཚོ་དང་དཔལ་འབྱོར་གྱི་རིམ་པ་དམའ་བ་ཚོ་ལ་ཧ་ཅང་དཀའ་ལས་ཁག་པོ་རེད་བཤད་ཀྱི་ཡོད་རེད། དེ་གཅིག་རེད་དེ་ཡོད་རེད། ད་ང་རང་གི་བསམ་ཚུལ་ལྔ་པ་དེ་རང་ཉིད་ཀྱི་བསམ་ཚུལ་དང་དོགས་འཆར། འདི་རྣམ་པ་ཚོར་ཞུས་པ་ཡིན་ན་ང་གིས་འདུག་སེ་བལྟས་པ་ཡིན་ན་ད་ལྟ་ཁོང་ཚོ་གི་གསལ་བསྒྲགས་བྱེད་སྟངས་འདི་དང་འཛམ་བུ་གླིང་གི་མཁས་པ་ཚོ་གི་གསུང་སྟངས་འདི་ལ་བལྟས་པ་ཡིན་ན། ད་ལྟ་ཁོ་རང་ཚོ་གི་པུ་ཏིན་གྱི་ཨ་ནི་ཨུ་རུ་སུའི་པི་རེ་སི་ཌེན་ཊི་པུ་ཏིན་གྱི་གསལ་བསྒྲགས་འདི་ཁོ་རང་གི་ད་ལྟ་བར་དུ་ཨ་ནི་ཅིག་ཡུཀ་རེན་ལ་དམག་བརྒྱབ་པའི་ཨ་ནི་ཅིག་བྱུས་ཉེས་འདི་མི་མང་ལ་རྨ་ཁ་བཟོ་ཡག་འདི་གསང་ཡག་ཙམ་གྱི་ཐབས་ལམ་ཅིག་རེད་ཤག་བསམ་པ་མ་གཏོགས་ཚད་དང་ལྡན་པ་ཅིག་བཟོ་ཐུབ་པ་ཅིག་ངའི་སེམས་ནང་ལ་འཆར་གྱི་མི་འདུག་ག་རེ་རེད་ཞུས་པ་ཡིན་ན་ཅིག་ཁོ་གི་བརྒྱུད་རིམ་ཅིག་དགོས་ཀྱི་ཡོད་རེད། ཨ་ནི་ང་ཚོས་འདི་འདྲའི་བརྟག་དཔྱད་འདི་འདྲའི་རིམ་པ་འདི་འདྲའི་འདི་འདྲའི་འདི་འདྲའི་བྱས་ནས་མཐའ་མ་འདི་འདྲའི་ཅིག་བབས་སོང་། དེའི་ནང་ནས་ཀེན་སར་གྱི་ད་ bone marrow cancer, brain cancer, skin cancer, liver cancer, lung cancer, large intestine cancer, breast cancer ལ་སོགས་པ་ཀེན་སར་མི་འདྲ་མང་པོ་ཞེ་པོ་ཅིག་ཡོད། དེ་འདྲའི་གི་ནང་ལོགས་ནས་ནི་འདི་འདྲའི་ཅིག་ལ་ཡག་པོ་ཕན་གྱི་འདུག་ཟེར་བཤད་དགོས་ཀྱི་ཡོད་རེད་དེ། དེ་ཟུར་ཙམ་ཅིག་བཏོན་ཡོད་མ་རེད། དེ་འདྲ་སོང་ཙང་ང་གིས་འདི་བལྟས་པ་ཡིན་ན་ཏག་ཏག་ཅིག་ཨ་ཡོད་བསམ་བསམ་གྱི་དོགས་པ་སླེབས་ཀྱི་འདུག་ཡིན་ནའི་ངས་རེ་བ་བྱེད་ཀྱི་ཡོད། རེ་བ་དང་སྨོན་ལམ་བྱེད་ཀྱི་ཡོད། ཨ་ནི་འདི་དངོས་གནས་ཀྱི་ལམ་ལྷོང་འགྱུར་བ་ཤོག་སྨོན་ལམ་དང་རེ་བ་བྱེད་ཀྱི་ཡོད། དེ་འདྲ་སོང་ཙང་ད་རྣམ་པ་ཚོ་གིས་འདི་ག་འདྲས་འཁུར་གྱི་འདུག་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེ་ཚོ་ལ་དོ་སྣང་ཏོག་ཙམ་གནང་དགོས་རེད་ད། རེད་བ། དོ་སྣང་མ་གནང་བྱས། ད་ཅིག་དེ་ལ་དུག་ལོག་ཡག་པོ་དེ་འདྲས་ཅིག་འདུག་གཅིག་རེད་ཤག་གཉིས་རེད་ཤག་རྐྱང་རྐྱང་ཅིག་ལ་ལྟ་བསྡད་པ་ཡིན་ན་སྤྱི་ཚོགས་ཕུང་གི་རེད། མི་རིགས་ཕུང་གི་རེད། ཨ་ནི་འཕྲོད་བསྟེན་ཕུང་གི་རེད། འོ་དེ་འདྲས་རེད། དེ་འདྲ་སོང་ཙང་ཨ་ནི་མུ་མཐུད་ནས་གུས་པས་འདི་དང་འདི་འདྲ་བའི་ཨ་ནི་ནད་ན་ཚའི་སྐོར་དང་འཛམ་གླིང་གི་འཕྲོད་བསྟེན་དང་འབྲེལ་བའི་སྐོར་ལ་བརྙན་ཐུང་རིམ་པས་ཕུལ་གྱི་ཡིན། ཨ་ནི་རྣམ་པ་ཚོས་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།